བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་13དང་། ཕྱི་ལོ་2017ལོའི་ཟླ་བ་5པའི་ཚེས་པ་8གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་རྒྱུའི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་རྣམ་གཉིས་ཀྱིས་ཧྥ་རན་སི་སྲིད་འཛིན་གསར་པར་འཚམས་འདྲིའི་གསུང་འཕྲིན་གནང་བའི་སྐོར་དང་། ཨ་རིའི་ཆབ་སྲིད་ཚོགས་པ་གཙོ་ཆེ་གཉིས་ཀྱི་གྲོས་ཚོགས་འཐུས་མི་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་དུ་ཐེངས་གཉིས་པར་ཕེབས་གཏན་འཁེལ་བར་བོད་མིའི་སྒྲིག་འཛུགས་ནས་ཆེ་མཐོང་ཆེན་པོས་དགའ་བསུ་ཡོད་ཅེས་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་འདུག། བོད་དོན་རྒྱབ་སྐྱོར་བའི་གནས་ཚད་གོང་མཐོར་གཏོང་ཐབས་སུ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་བའི་ཚོགས་འདུ་ཞིག་ཡོ་རོབ་ཡུལ་གྲུ་ལ་ཊི་ཝི་ཡར་སྐོང་ཚོགས་གནང་ཡོད་པ་རེད། རྒྱ་གར་བྱང་ཤར་ས་ཁུལ་གྱི་བོད་མིའི་ས་གནས་འཐུས་ཚོགས་ཁག་ཚགས་ཚུད་དང་སྲ་བརྟན་ཡོང་ཆེད་དུ་ཟབ་སྦྱོང་དངོས་སུ་འགོ་འཛུགས་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་རྡོ་ལན་ཇིའི་བོན་པོའི་གཞིས་ཆགས་སུ་འཚམས་གཟིགས་གནང་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཨ་རིའི་གྲོས་ཚོགས་སུ་བོད་དོན་གླེང་སློང་གནང་མཁན་གྲོས་ཚོགས་འཐུས་མི་རྣམ་གཉིས་ལ་ཐུགས་རྗེ་ཆེ་ཞུའི་འཕྲིན་ཡིག་རེ་ཕུལ་འདུག། རྒྱ་ནག་ནང་གི་ཨ་རིའི་གཞུང་ཚབ་གསར་པར་མིང་འདོན་བྱུང་བ་སྐུ་ཞབས་ཀྲེ་རི་མཆོག་ལ་གྲོས་ཚོགས་གོང་མའི་ནང་ཉན་ཞིབ་སྐབས་སུ་བོད་དོན་སྐོར་ལ་དྲི་རྩད་ཤུགས་ཆེ་གནང་འདུག། ཤེས་རིག་བཀའ་བློན་མཆོག་ཤི་ལོང་བོད་མིའི་གནས་སྡོད་སར་གཞུང་འབྲེལ་འཚམས་གཟིགས་སུ་ཕེབས་ཡོད་པ་རེད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་རྣམ་གཉིས་ཀྱིས་སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁི་རོན་ཧྥ་རན་སི་སྲིད་འཛིན་གསར་པར་བདམས་ཐོན་བྱུང་བར་འཚམས་འདྲིའི་གསུང་འཕྲིན་རེ་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་གསུང་འཕྲིན་ནང་དུ། གང་ཉིད་ཡོ་རོབ་མཐུན་ཚོགས་ཀྱི་སྤྱི་པའི་བདེ་དོན་གཙོ་བཟུང་ཐོག་བསྐྱོད་རྒྱུའི་ཆིག་སྒྲིལ་གྱི་ངོ་བོར་ཡིད་སྨོན་སྐྱེ་བཞིན་ཡོད་ཅེས་དང་། ཧྥ་རན་སི་ནི་ཡོ་རོབ་མཐུན་ཚོགས་ནང་རྒྱལ་ཁབ་གལ་ཆེ་ཞིག་ཆགས་ཀྱི་ཡོད་སྟབས། ཡོ་རོབ་མཐུན་ཚོགས་ཀྱི་མ་འོངས་ལས་དོན་ཐད་དཀའ་ངལ་ཇི་འདྲ་ཞིག་འཕྲད་ཀྱང་། ཉིད་ནས་ཧུར་བརྩོན་ཆེན་པོས་གདོང་ལེན་ཐུབ་རྒྱུའི་ཡིད་ཆེས་ཡོད་ཅེས་གསུངས་ཡོད་པ་རེད། གཞན་ཡང་གསུང་འཕྲིན་ནང་གང་ཉིད་དེ་སྔ་ཡུལ་དེར་ཆིབས་བསྒྱུར་མཛད་སྐབས། ད་རེས་སྲིད་འཛིན་དུ་བདམས་ཐོན་བྱུང་བ་ཁོང་དང་མཇལ་འཕྲད་བྱུང་བ་དང་། ས་གནས་མང་ཚོགས་ནས་གང་ཉིད་ལ་དགའ་མོས་ཆེན་པོ་ཞུས་པ་དེ་དག་ཐུགས་དྲན་གསོ་མཛད་འདུག། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཀྱང་སྐུ་ཞབས་མེ་ཁི་རོན་མཆོག་ལ་འཚམས་འདྲི་དང་སྦྲགས། ཧྥ་རན་སི་ནི་ད་བར་བོད་དོན་ཐད་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་གལ་ཆེ་ཤོས་ཤིག་ཡིན་པ་དང་། སྲིད་འཛིན་གསར་པ་ཁོང་གི་དབུ་ཁྲིད་འོག་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་ཐོག་བོད་ཀྱི་གནད་དོན་སེལ་ཐབས་སུ་མུ་མཐུད་ཧྥ་རན་སི་ནས་རྒྱབ་སྐྱོར་གནང་རྒྱུའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁི་རོན་མཆོག་ཁ་སང་ཚེས་པ་7ཉིན་ཧྥ་རན་སི་སྲིད་འཛིན་འོས་བསྡུ་ནང་དུ་རྒྱལ་ཁ་ཤུགས་ཆེ་ཐོབ་ཡོད་པ་རེད། ཁོང་ཡུལ་དེའི་སྲིད་འཛིན་ལོ་ན་ཆུང་ཤོས་ཤིག་ཆགས་ཀྱི་ཡོད་པ་རེད། ལོ་སྔ་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧྥ་རན་སིར་མཛད་འཕྲིན་སྐྱོང་སྐབས་ཁོང་དང་མཇལ་འཕྲད་བྱུང་ཡོད་པ་རེད། ཨ་མི་རི་ཀའི་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་བཅས་ཨ་རིའི་ཆབ་སྲིད་ཚོགས་པ་གཙོ་ཆེ་གཉིས་ཀྱི་གྲོས་ཚོགས་འཐུས་མི་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་སང་ཉིན་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་གི་ཡོད་པ་རེད། གཟའ་ལྷག་པའི་ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ནས་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་དང་མང་གཙོ་ཚོགས་པའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་སྣེ་ཁྲིད་པའི་ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་གི་འཐུས་མི་དེ་དག་ལ་དགའ་བསུ་ཞུ་རྒྱུའི་གཞུང་འབྲེལ་མཛད་སྒོ་ཞིག་གནང་རྒྱུ་ཡིན་པ་རེད། དེ་སྔོན་2008ལོར་ཡང་བོད་ནང་ཛ་དྲག་གནས་སྟངས་བྱུང་བའི་སྐབས་སུ། སྐབས་དེར་གྲོས་ཚོགས་འོག་མའི་ཚོགས་གཙོ་གནང་བཞིན་པ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་སྣེ་ཁྲིད་པའི་གྲོས་ཚོགས་འཐུས་མི་གྲངས་10བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་བོད་དོན་ཐོག་ལ་གདུང་སེམས་མཉམ་སྐྱེད་གནང་བ་དང་། ད་རེས་ལོ་དགུའི་རྗེས་སུ་སླར་ཡང་ལྕམ་སྐུ་པེ་ལོ་སི་མཆོག་གིས་སྣེ་ཁྲིད་པའི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་ཕེབས་གཏན་འཁེལ་བར། བོད་མིའི་སྒྲིག་འཛུགས་ལ་དགའ་བསུ་དང་ཆེ་མཐོང་ཆེན་པོ་ཐོབ་བྱུང་ཅེས་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གསུངས་ཡོད་པ་རེད། ད་རེས་ཀྱི་སྐུ་ཚབ་ཚོགས་ཆུང་དེའི་ནང་གྲོས་ཚོགས་འཐུས་མི་གྲངས་བརྒྱད་སྐུ་འཁོར་དང་བཅས་ཕེབས་ཀྱི་ཡོད་པ་རེད། གྲོས་ཚོགས་འཐུས་མི་བརྒྱད་པོ་ནི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་དང་མང་གཙོ་ཚོགས་པའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་དང་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཨེ་ལི་ཡཊ་ཨེན་གལ་དང་སྐུ་ཞབས་ཇིམ་སེན་སན་བྷྲེ་ནར། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག། གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་པེ་ཊི་མེག་ཁ་ལམ་མཆོག། གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་ཇོ་ཨིས་པེ་ཊི་མཆོག། གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་པྲ་མི་ལ་ཇ་ཡ་པཱལ་མཆོག་བཅས་ཡིན་པ་རེད། གྲོས་ཚོགས་འཐུས་མི་བརྒྱད་ནས་བཞི་དེ་སྔ་ཕྱི་ལོ་2015ལོའི་ཟླ་བ་11པའི་ནང་དུ་བོད་དུ་ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་གི་ངོ་བོའི་ཐོག་ནས་གཟིགས་སྐོར་དུ་ཡང་ཕེབས་གནང་ཡོད་པ་རེད། གཟའ་ལྷག་པའི་གཞུང་འབྲེལ་མཛད་སྒོ་དེ་འདི་ག་བོད་ཀྱི་བརྙན་འཕྲིན་ཚན་པས་དྲ་རྒྱའི་ལམ་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན་པས། རྒྱ་ཆེའི་གཟིགས་མོ་བ་རྣམ་པས་ཐུགས་མ་བསྙེལ་བ་གནང་རོགས་གནང་། ཡོ་རོབ་ཡུལ་གྲུ་ལ་ཊི་ཝི་ཡའི་རྒྱལ་ས་རི་ག་ནང་དུ་བོད་དོན་རྒྱབ་སྐྱོར་བའི་ཚོགས་འདུ་ཞིག་སྐོང་ཚོགས་གནང་བ་དང་། ཚེས་པ་5ནས་7བར་ཉིན་གྲངས་གསུམ་གྱི་ཚོགས་འདུ་དེ་བཞིན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གིས་གོ་སྒྲིག་གནང་བ་ཞིག་རེད། ཚོགས་འདུར་རྒྱལ་ཁབ་21ནས་མི་གྲངས་55མཉམ་ཞུགས་གནང་ཞིང་། ཚོགས་འདུ་འཚོགས་དགོས་དོན་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ནང་ཁུལ་འབྲེལ་མཐུད་ཟབ་རུ་བཏང་སྟེ། བོད་དོན་ལས་འགུལ་སྤེལ་ཕྱོགས་ཐད་ཐབས་ཇུས་གསར་འཚོལ་དང་། བོད་དོན་གོ་རྟོགས་མེད་སར་ལས་འགུལ་སྤེལ་ཏེ་བོད་དོན་གོ་རྟོགས་རྒྱ་སྐྱེད་གཏོང་ཐབས་སོགས་ཀྱི་ལམ་ནས། སྐབས་མཚམས་ལས་འགུལ་གསར་པ་སྤེལ་བ་རིགས་ལ་ཐུན་མོང་གི་རྒྱབ་སྐྱོར་གནང་བའི་སྒོ་ནས་ལས་འགུལ་གྱི་གནས་ཚད་གོང་མཐོར་གཏོང་ཐབས་བཅས་ཀྱི་ཆེད་དུ་ཡིན་པ་རེད། དབུ་འབྱེད་ཉིན་ཚོགས་འདུ་གོ་སྒྲིག་གནང་མཁན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ཚོགས་གཙོ་ལྕམ་སྐུ་ཨེ་ལི་སན་རེ་ནོལ་ཌི་དང་ཚོགས་འདུ་ཚོགས་ཡུལ་ལཱ་ཊི་ཝི་ཡ་ས་གནས་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་བཅས་ཀྱིས་དབུ་འབྱེད་གསུང་བཤད་གནང་བ་དང་། བོད་མི་སྐུ་ཚབ་ཏུ་ཕྱོགས་བཞུགས་ཡོ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་། ཟམ་མདོ་བྱམས་པ་ཚེ་རིང་ལགས། བོད་མིའི་སྒྲིག་འཛུགས་ཀྱི་ལོན་ཌོན་སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་ལགས། ཕྱི་དྲིལ་ལས་ཁུངས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་བསོད་ནམས་བཟང་མོ་ལགས་བཅས་མཉམ་ཞུགས་གནང་ཡོད་པ་རེད། བསོད་ནམས་བཟང་མོ་ལགས་ཀྱིས་ཕྱི་དྲིལ་ལས་ཁུངས་ཀྱི་གནད་འགག་ཅན་གྱི་ལས་དོན་ཁག་གི་སྐོར་ལ་ངོ་སྤྲོད་གནང་ཞིང་། ལོ་སྔ་མར་སྦྲ་སིལ་ནང་དུ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་བའི་ཚོགས་འདུ་གང་ལེགས་བྱུང་སྐོར་དང་། བཀའ་ཤག་ནས་2017ལོ་དེ་བཞིན་བོད་དོན་ལས་འགུལ་གྱི་ལོ་དང་། 2018དེ་བཀའ་དྲིན་རྗེས་དྲན་གྱི་ལོ་བཅས་ལ་སྲུང་བརྩི་གནང་ཕྱོགས་ཀྱི་གསལ་བསྒྲགས་གནང་བ་བཞིན། དེ་དོན་བོད་དོན་རྒྱབ་སྐྱོར་བ་ཚོགས་མི་ཡོངས་ནས་གྲུབ་འབྲས་ལྡན་པའི་ལས་འགུལ་རིགས་སྤེལ་གནང་ཡོང་བའི་འབོད་སྐུལ་ཞུས་འདུག། མཐའ་མར་དབུ་མའི་ལམ་གྱི་སྲིད་བྱུས་སོགས་འཚེ་མེད་ཞི་བའི་ཐབས་ལམ་བརྒྱུད་བོད་ཀྱི་གནད་དོན་སེལ་ཐབས་སྐོར་ལ་ངོ་སྤྲོད་དང་འབྲེལ། ཚོགས་ཞུགས་པ་ཡོངས་ནས་རང་ཉིད་ཀྱི་ས་ཁུལ་སོ་སོའི་དབུ་ཁྲིད་ཁག་ལ་བོད་དོན་གླེང་སློང་དང་། གྲོས་ཆོད་བཞག་ཐབས་དེ་ནང་བཞིན་རྒྱ་ནག་གི་དཔོན་རིགས་ལ་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཐུབ་རྒྱུར་གནོན་ཤུགས་སྤྲོད་རོགས་ཅེས་འབོད་སྐུལ་ཡང་ཞུས་འདུག། ཚོགས་འདུ་ཉིན་གཉིས་པར་ལཱ་ཊི་ཝི་ཡའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོའི་ཐུགས་འགན་བཞེས་བཞིན་པ་སྐུ་ཞབས་མར་ཊིན་སིག་ལགས་ཕེབས་ཏེ་གཏམ་བཤད་གནང་འདུག། ཐེངས་འདིའི་ཚོགས་འདུའི་ཐོག་བོད་དོན་རྒྱབ་སྐྱོར་ཚོགས་པ་སྤྱི་སྒེར་ཡོངས་ནས་བོད་དོན་ཐོག་སྔར་ལྷག་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བསྐྱར་གསོ་བྱུང་བ་དང་སྦྲགས། ཚོགས་འདུ་ལེགས་པར་ངང་གྲུབ་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱ་གར་བྱང་ཤར་ས་ཁུལ་བོད་མིའི་གཞིས་ཆགས་མེའོ་ཆོས་འཕེལ་གླིང་དང་ཀྲུ་ཀྲིང་ཏི་ཛུ་དར་རྒྱས་གླིང་། ཤི་ལོང་འབུམ་སྡེ་ལ་བསྟན་འཛིན་སྒང་བཅས་ཀྱི་ས་གནས་འཐུས་མི་རྣམས་དང་། ས་གནས་འགོ་འཛིན་བཅས་ཁྱོན་མི་གྲངས་49ལ་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། དངུལ་རྩིས་སྟངས་འཛིན་གྱི་སྒྲིག་གཞི་སོགས་ཀྱི་སྐོར་ལ་ཟབ་སྦྱོང་གནང་བཞིན་པ་རེད། ཟབ་སྦྱོང་གནང་ས་ཤི་ལོང་ས་གནས་སུ་ཡིན་པ་དང་དུས་ཡུན་ཟླ་བ་འདིའི་ཚེས་པ་6ནས་10བར་རེད་འདུག། ཟབ་སྦྱོང་གནང་མཁན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རྣམ་གཉིས་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་ཟླ་བ་འདིའི་ཚེས་པ་5ཉིན་རྒྱ་གར་བྱང་ཕྱོགས་ཧི་མཱ་ཅལ་མངའ་སྡེའི་ཁུལ་རྡོ་ལན་ཇིའི་བོན་གཞིས་ཐོབ་རྒྱལ་གསར་པར་འཚམས་གཟིགས་སུ་ཕེབས་གནང་བ་དང་སྦྲགས། སྐྱབས་རྗེ་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་ལ་འཚམས་ཞུའི་མཇལ་བཅར་ཕུལ་བ་དང་། དཔལ་གཤེན་བསྟན་སྨན་རི་གླིང་དགོན་པ་དང་དགོན་པའི་དཔེ་མཛོད་ཁང་སྐུ་གདུང་ཁང་བཅས་སུ་གནས་གཟིགས་སུ་ཕེབས་གནང་ཡོད་པ་རེད། དེ་བཞིན་གསོ་རིག་འབུམ་བཞིའི་མཐོ་སློབ་སྨན་རི་གླིང་གི་འཛིན་ཁང་དང་ལས་ཁུངས་བརྟག་དཔྱད་ཁང་བཅས་སུ་གཟིགས་སྐོར་ཡང་གནང་འདུག། བཀའ་བློན་མཆོག་གིས་གཞིས་ཆགས་ཀྱི་ལས་སྣེ་གཙོ་བོར་གྱུར་པའི་ས་གནས་མང་ཚོགས་ལ་གཞིས་ཆགས་སྲ་བརྟན་དང་། བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ། བཀའ་ཤག་གི་5 དང་50འི་ཐབས་ཇུས་སྐོར་དང་། བུད་མེད་ནུས་སྟོབས་གོང་འཕེལ་གྱི་སྲིད་བྱུས། བོད་མིའི་ཐུན་མོང་མ་ཡིན་པའི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་མི་ཉམས་གོང་འཕེལ་གཏོང་དགོས་གལ་སོགས་ཀྱི་སྐོར་ལ་གསུང་བཤད་གནང་བ་དང་། ཡང་རྡོ་ལན་ཇི་གཏན་སློབ་ཀྱི་དགེ་སློབ་ཡོངས་ལ་ཤེས་ཡོན་ཡར་རྒྱས་གཏོང་ཕྱོགས་སྐོར་དང་། ལྷག་པར་དེང་དུས་ཤེས་ཡོན་དང་མཉམ་དུ་བོད་ཀྱི་སྐད་ཡིག་དང་རིག་གཞུང་སོགས་ལ་དོ་སྣང་ཆེན་པོ་བྱེད་དགོས་པའི་སྐོར། དེ་བཞིན་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་བཟང་པོ་རྒྱུན་གནས་ཐུབ་དགོས་པ་སོགས་ཀྱི་སྐོར་ལ་ལམ་སྟོན་གསུང་བཤད་གནང་འདུག། ཕྱོགས་མཚུངས་རཏྣ་སྨན་གླིང་བཙུན་དགོན་དུ་གནས་གཟིགས་དང་གཞིས་ཆགས་ཀྱི་ལས་སྣེ་ཚོ་དང་ལྷན་བཞུགས་མོལ་ཚོགས་འདུ་ཡང་གནང་འདུག། ཉེ་ལམ་ཨ་རིའི་གྲོས་ཚོགས་སུ་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་དང་ལྕམ་སྐུ་ཨི་ལི་ཡ་ན་རོས་ལེ་ཊི་ནན་རྣམ་གཉིས་ཀྱིས་བོད་དོན་ཐོག་གཏམ་བཤད་གནང་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཁོང་རྣམ་གཉིས་ལ་ཐུགས་རྗེ་ཆེ་ཞུའི་འཕྲིན་ཡིག་ཞིག་འབུལ་འདུག། འཕྲིན་ཡིག་ནང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཨ་རིའི་གྲོས་ཚོགས་འཐུས་མི་ཁོང་རྣམ་གཉིས་ལ། དེ་ལྟར་ཡུལ་དེའི་གྲོས་ཚོགས་ནང་བོད་ནང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་གོ་རྟོགས་སྤེལ་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་ཞུ་དགོས་པའི་ཐད་ལ་ཐུགས་ཁུར་ཆེན་པོ་བཞེས་གནང་བར་བསྔགས་བརྗོད་དང་སྦྲགས། ཁོང་རྣམ་གཉིས་ཀྱི་གཏམ་བཤད་དེས་བོད་མི་ཡོངས་ལ་བདེན་པའི་འཐབ་རྩོད་དེ་རྒྱུན་འཁྱོངས་བྱ་རྒྱུ་དང་། ཨ་རི་གཞུང་ནས་བོད་ཀྱི་གནད་དོན་དེ་བཞིན་འཚེ་མེད་ཞི་བའི་ཐོག་ནས་སེལ་ཐབས་སུ་ཤུགས་སྣོན་རྒྱག་རྒྱུ་བཅས་ལ་སེམས་ཤུགས་འཕར་མ་ཞིག་སྤྲོད་རྒྱུ་ཡིན་པ་གསུངས་འདུག། རྒྱ་ནག་ནང་གི་ཨ་རིའི་གཞུང་ཚབ་གསར་པར་མིང་འདོན་བྱུང་བ་སྐུ་ཞབས་ཊེ་རི་བྷ་རན་སི་ཊར་མཆོག་ལ་ཨ་རིའི་གྲོས་ཚོགས་གོང་མའི་ནང་ཉན་ཞིབ་གནང་སྐབས། འཐུས་མི་རྣམ་པས་བོད་ཀྱི་གནད་དོན་སོགས་ཀྱི་སྐོར་ལ་དྲི་རྩད་ཤུགས་ཆེ་གནང་ཡོད་པ་རེད། གྲོས་ཚོགས་འཐུས་མི་བེན་ཁར་ཊིན་དང་མར་ཀོ་རུ་བི་ཡོ་སོགས་ཀྱིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པར་སེམས་འཚབ་ཀྱི་རྣམ་པ་ཤུགས་ཆེ་བསྟན་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་ཕྱིར་གདན་འདྲེན་ཞུ་རྒྱུ་དང་། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ལྟ་གར་ཡོད་ཀྱི་གནས་སྟངས་སོགས་ཀྱི་སྐོར་ལ་དྲི་རྩད་ཡང་གནང་འདུག། སྐུ་ཞབས་ཊེ་རི་མཆོག་གིས་འགྲོ་བ་མིའི་ཐོབ་ཐང་དང་རང་དབང་ཁག་ནི་ཨ་རི་ཡུལ་གྱིས་ཧ་ཅང་རྩ་ཆེར་འཛིན་བཞིན་པའི་རིན་ཐང་ཤ་སྟག་ཡིན་པ་དང་། དེ་དག་རྒྱ་ནག་འགོ་ཁྲིད་དང་མང་ཚོགས་རྣམས་ལ་ར་སྤྲོད་ཡོང་སླད་ཉིན་ལྟར་འབད་བརྩོན་ཞུ་རྒྱུ་ཡིན་ཅེས་དང་། གཞུང་ཚབ་པ་ཞིག་གི་ཆ་ནས་ གནད་དོན་དེ་དག་འཇིགས་སྣང་གང་ཡང་མེད་པའི་ཐོག་ནས་གླེང་སློང་བྱ་རྒྱུ་ཡིན་སྐོར་སོགས་གསུངས་འདུག། སྐུ་ཞབས་ཊེ་རི་བྷྲན་སི་ཊེཌ་ནི་ཨ་རིའི་ཨ་ཡོ་ཝ་མངའ་སྡེའི་གཙོ་འཛིན་ཡིན་པ་དང་། རིང་མིན་རྒྱ་ནག་ནང་གི་ཨ་རིའི་གཞུང་ཚབ་གསར་པར་བསྐོ་གཞག་གནང་རྒྱུ་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་ཟླ་བ་འདིའི་ཚེས་པ་1་ནས་2་བར། ཤི་ལོང་སམ་བྷོ་ཊ་སློབ་གྲྭར་གཟིགས་ཞིབ་ཀྱིས་དགེ་ལས་སློབ་ཕྲུག་རྣམས་ལ་རྒྱུན་དུ་དཔེ་དེབ་ཀློག་རྒྱུར་དོ་སྣང་མང་ཙམ་གནང་དགོས་པ་དང་། དགེ་རྒན་རྣམས་ནས་སློབ་ཕྲུག་ཚོར་བྲིས་རྩོམ་གྱི་སྦྱོང་བརྡར་མང་ཙམ་སྤྲོད་དགོས་པ་སོགས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་རེད། བཀའ་བློན་མཆོག་གིས་མང་ཚོགས་ལ་བཀའ་ཤག་གི་ལྔ་དང་50འི་ཐབས་བྱུས་སྐོར་དང་། གཞིས་ཆགས་སྲ་བརྟན་གནས་ཐབས། འདི་ལོ་བོད་དོན་ལས་འགུལ་གྱི་ལོར་སྲུང་བརྩི་ཞུ་རྒྱུ་སོགས་ལས་འཆར་ཁག་གི་སྐོར་དང་། ཕ་མའི་ངོས་ནས་ཕྲུ་གུའི་ཤེས་ཡོན་ཡར་རྒྱས་ཐོག་ཐུགས་འགན་ཆེ་བཞེས་དགོས་པའི་གནད་འགག་དང་། ཤེས་རིག་ལས་ཁུངས་ཀྱི་སློབ་ཡོན་དང་སྦྱོང་བརྡར་ཁག་དྲ་ཚིགས་དང་ས་གནས་འགོ་འཛིན་ལས་ཁུངས་བརྒྱུད་གསལ་བསྒྲགས་གནང་སྐབས་དོ་སྣང་དགོས་གལ་སོགས་ཀྱི་སྐོར་ལ་གསུང་བཤད་གནང་བ་དང་། ས་གནས་འགོ་འཛིན་ལས་ཁུངས་སོགས་སུ་འཚམས་གཟིགས་སུ་ཕེབས་གནང་འདུག། དེ་བཞིན་ཤི་ལོང་དགོན་དུ་གནས་གཟིགས་ཡང་གནང་ཡོད་པ་རེད། དེ་ནས་གཤམ་ལ་སྒྲ་སྙན་གྱི་ངོ་སྤྲོད་ལས་རིམ་སྔ་མའི་ཁྲོད་ནས་མུ་མཐུད་གཟིགས་འབུལ་ཞུ་གི་ཡིན། ཐེངས་འདིའི་ལས་རིམ་ནང་དུ་སྒྲ་སྙན་དེ་བོད་ཀྱི་ས་ཕྱོགས་གང་དུ་དར་སྲོལ་ཆེན་པོ་ཡོད་མེད་སོགས་ཀྱི་སྐོར་ལ་བཅར་འདྲི་ཞུས་པ་དེ་གཟིགས་རོགས་གནང་། རོལ་ཆ་འདི་བོད་ཆོལ་ཁ་གསུམ་ཀ་ལ་ཅིག་སྤྲོད་ཡས་ཀྱི་ཅིག་གོམས་གཤིས་དང་ཟེར་བ་རེད། རིགས་ལུགས་སྲོལ་ཡོད་ན། ཡང་ན་ཅིག་ཡུལ་ལུང་བྱེ་བྲག་པ་ཅིག་གིས་རང་སྒྲ་སྙན་འདི་བེད་སྤྱོད་བཏང་གི་ཡོད་རེད། འདི་ག་འདྲ་ཡིན་ན། ད་དང་པོ་དེ་འགོ་བཙུགས་ས་དེ་ད་མངའ་རིས་ཁུལ་ཕྱོགས་རེད་བ། མངའ་རིས་ཁུལ། མངའ་རིས་ཁུལ་ནས་ག་ད་མ། འདི་ད་མངའ་རིས་ཁུལ་ལ་བེད་སྤྱོད་བཏང་དུས་ལ་རྒོད་པོ་རེད་བ། ད་རྒོད་པོ་ནས་ད་འགྱུར་བ་ཐེབས་ཚར་བ། ད་ག་ལེ་ག་ལེ་ག་ལེ་སྤྱི་ཚོགས་འགྱུར་བ་ཐེབས་ཚར་འདི་ད་རྦད་དེ། སྟོད་ཁོ་རང་གི་ངོས་ལ་ཡོད་རེད། ཨ་ནི་ལྷ་སར་ཡོད་རེད། དཔེར་ན་ཆ་བཞག་ན། ད་ཁོ་ཚོ་གི་དར་ཁྱབ་འགྲོ་སྟངས་དེ་ཁྱད་མཚར་ཅིག་ཡོད་རེད་ད། དང་པོ་སྟོད་ཁོ་རང་བྱུང་མི་ཞང་ཞུང་དུས་ཞང་ཞུང་རང་བྱུང་། ཞང་ཞུང་བྱུང་བའི་གི་རྗེས་ལ། ད་ལྟ་རྒོད་པོ་ཁོ་རང་རང་ལ་དཀྲོལ་སྟངས་ཅིག་ཡོད་རེད། སྒྲ་སྙན་དཀྲོལ་སྟངས་སྐད་སྣ་སྒྲིག་སྟངས་འདི་ཨ་ནི་དཔེར་ན་མངའ་རིས་ཁོ་རའི་གི་ཁུལ་ལ་འབྲོག་པ་ས་མ་འབྲོག་རོང་པ་དེ་ཡོད་རེད་བ་ལ། རོང་པ་ཡོད་དུས་ད་ནི་ད་ལྟ་ད་དེ་ཚོ་སུམ་ཅུ་ང་ཚོ་ཟློས་གར་གི་བཏང་གི་ཡོད་རེད། འབྲོག་པ་གི་གཞས་དེ་གི་ག་ཅིག་ང་ཚོ་ཟློས་གར་གི་བཏང་གི་ཡོད་རེད། ཨ་ནི་འདི་གི་ས་མ་འབྲོག་བཏང་བར་ང་ཆུ་ད་ལྟ་ང་ཚོའི་དེ་རོང་ཆུང་དེ་འཁྲབ་སྟངས་ཆེ་ཚང་མ་ང་ཚོ་ཟློས་གར་ལ་ཡོད་རེད། དེ་ཚང་མ་ང་ཚོའི་ཟློས་གར་གི་མཁྱེན་གྱི་ཡོད་རེད། དེ་ནས་མངའ་རིས་ནས་མར་ཡོང་སོང་ན་སྟོད་ལ་ཡོད་རེད་བ། སྟོད་ལ་བྱས་པ་ཡིན་ན་ད་ལྷོ་བྱང་ལ་སྟོད་ལ་ལྷོ་བྱང་འདུག་བ། ཡང་ཁོ་རང་ཚོ་བྱང་དང་སྟོད་ཟེར་ན་ཡང་ཁོ་རང་ནང་ཁུལ་ཏོག་ཙམ་མ་འདྲ་ཞིག་འདུག་བ། སྟོད་པ་ཞིག་ནས་ཁོ་ཚོ་གི་ཡང་ཅིག་སྐད་སྣ་སྒྲིག་སྟངས་དེ་དེ་ཡང་ཏོག་ཙམ་ལོགས་ཀ་ཡོད་རེད། སྟོད་ཀྱི་མངའ་རིས་ཁོ་ར་གསུམ་པོ་འདི་ག་ལས་སྐད་སྣ་སྒྲིག་སྟངས་དང་སྐད་ཀྱི་གཤིས་ཀ་ལོགས་ཀ་ཡོད་རེད། གང་ཟེར་ན་ས་མཐོ་དམན་དང་ད་འབྱུང་བ་བཞི་གི་དབྱེ་བ་བྱས་ནས། ཨ་ནི་དེ་ནང་བཞིན་པ་ཅིག་མར་སྟོད་ལ་ཡོང་དུས་ད་ནས་ད་སྟོད་པ་གི་ངོས་ལས་ད་ལྷོ་བྱང་གཉིས་ཀྱི་ད་སྐད་ལ་ཡང་ཏོག་ཙམ་མ་འདྲ་དང་སྙན་ལོས་དང་འགྱུར་བ་ཡོད། དེ་ནང་བཞིན་པ་ཨ་ནི་སྟོད་ལ་འདི་ག་རེ་ཟེར་བའི་ལྷ་རྩེ་ངམ་རིང་དེ་ཚོ་དཔེ་ད་དེ་ཚོ་དར་སོ་ཆེན་པོ་རེད། ཡང་དེ་ཚོ་ཏོག་ཙམ་མ་འདྲ་ཡོད་རེད། ད་ད་ལྟ་ལྷ་ས་གི་དེ་ཅི་ཡོད་རེད་པ། ཡང་ལྷ་ས་གི་ད་ལྟ་སྒྲ་སྙན་ཅིག་ཁོ་རང་གི་ལྷ་ས་གི་ཡང་ཅིག་སྒྲིག་སྟངས་དེ་གར་མི་གོ་ཡང་ལྷ་ས་ཁོ་སྐད་ཀྱི་སྙན་ལོས་དེ་ཁོ་ཚོ་ཡང་ལོགས་ཀ་འདྲ་འགྲོ་གི་རེད། དེ་དུས་དེ་བཞིན་ཀོང་པོ། འབྲུག་པ། ད་ལྟ་ད་ཨ་མདོའི་ངོས་ལ་མལ་གྲོ་གླིང་འགྲོ་གི་འདུག་ཨ། དེ་ལྟར་འབྲུག་པ་གི་སྐད་གདངས་མི་འདྲ་པོ་འདུག་ཡིན་ནའི་མལ་གྲོ་གླིང་གི་སྔོན་ལ་ད་ལྟ་རྒོད་པོ་དེ་ཨ་མདོ་ལ་དཀྲོལ་གི་ཡོད་པ་ཅིག་ངས་ཧ་གོ་སོང་། བྱས་ཙང་ང་ཚོ་གི་སྒྲ་སྙན་གྱི་འགྲོ་སྟངས་ཁྱད་པར་དེ་འདུག་སེ་ཧི་མ་ལ་ཡའི་རི་རྒྱུད་དེ་ག་ཆ་ཚང་བྱས་ནས་ཨ་མདོ་དུ་ཡོད་རེད། ཡིན་ནའི་མདོ་སྟོད་ཁུལ་ལ་ཡང་དེ་སྒྲ་སྙན་དཀྲོལ་ཡ་དེ་ཁག་པོ་རེད། ཁོ་རང་ཚོ་ཡང་གཞས་ཁོ་རང་ཚོ་པི་ཝང་རྒྱུད་གསུམ་པ་དེ་ཅིག་བཏང་དུས་ད་ན་ཝང་ཝང་ཝང་ཟེར་དུས་ད་ཁོ་རང་གི་རྦད་དེ་ཁམས་པ་གི་ད་ཁྱད་ཆོས་ཁོ་རང་གི་ནང་དུ་ནམ་སང་ཀླད་པའི་སྐོར་ལ་འཁོར་ཐུབ་ངེས་ཅིག་བཟོ་ཐུབ་ཀྱི་རེད་ལ། འདུག་སེ་རེད། ཨོ་ད་ཕྱིས་སུ་ཡང་འདི་སྟོད་ཁ་ཐུག་ནས་སྤྱིར་བཏང་སྟོད་པ་གི་གཞས་དེ་ལ་རྔ་དང་དེ་རེད་སྒྲ་སྙན། ཡིན་ན་ཕྱིས་སུ་པི་ཝང་ཅིག་རྒྱུད་གསུམ་པ་ཅིག་བཏང་གི་འདུག་ད་དེ་ག་འདྲ་རེད་ཅེ་ན། ཕྱིས་སུ་རེད་ད། ད་ཞེ་ས་རེད་ཅེ་ཡིན་གྱི་རེད་བ་ལ། གནའ་སྔ་མོ་ནི་སྒོར་གཞས་ཁོ་རང་མགོ་སྐོར་རེད་བ། ད་ཕྱིས་སུ་ད་ཞེ་ས་འདྲ་པོ་ཅིག་འགྱུར་བ་ག་ལེ་ག་ལེ་འགྲོ་གི་འདུག་བ། འོ་ད་ལྷ་ས་ནི་ད་གཙོ་ཆེ་ཤོས་དེ་ད་ནང་མ་ད་སྟོད་གཞས་གང་ག་འགྲོ་གི་ཡོད་རེད་བ། ད་གང་ལྟར་ད་མདོར་བསྡུས་བྱས་ན་ད་རྒོད་པོ་ཟེར་ནས་མི་འདུག་སྒྲ་སྙན་ཟེར་ནས་མི་འདུག་ཞབས་བྲོ་སྒོར་གཞས་བརྒྱབ་ནས་རེད། ད་ནང་མ་སྟོད་གཞས་བཏང་ནས་རེད། ཡང་སོ་སོ་སྒེར་གྱི་འཁྲབ་ནས་གང་བྱས་ཁོ་མེད་དུ་མི་རུང་གི་ད་ཅིག་བེད་སྤྱོད་ཆེ་ཤོས་ད་བེ་སིག་འདྲ་པོ་བྱས་པ་ད་རྨང་གཞི་འདྲ་པོ་བྱས། ད་ཁོ་གི་ནུས་པ་དེ་ག་ཚོད་ཡོད་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་tibetonline.tv དང་། YouTube དང་Facebook ངོ་དེབ་ནང་Tibet TV བརྒྱུད་དེ་གཟིགས་ཐུབ་ཀྱི་རེད། དེ་བཞིན་གཤམ་འཁོད་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་ཀྱང་སྐད་ཡིག་མི་འདྲ་བ་གསུམ་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་གློག་བརྡ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2144་དང་རབ་བྱུང་17་པའི་གནམ་ལོ་མེ་བྱ་ལོའི་བོད་ཟླ་3་པའི་ཚེས་14་རེས་གཟའ་མིག་དམར་རེས་འགྲོགས་ཟླ་སྐར་མེ་བཞི་དང་ནག་པ་དང་སྤྱི་ཟླ་5་པའི་ཚེས་9་ཡིན་ཅིང་འབྱུང་འཕྲོད་ནི་མེ་རླུང་དང་མེ་རླུང་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་བཟོ་ལས་དང་འཚེམ་བཟོའི་ལས་ལ་སྦྱང་བ། མཆོད་འབུལ་བྱེད་ཡག་དང་དགའ་སྟོན་བྱེད་པ། སྨན་སྦྱོར་བྱེད་པ། དཀྱིལ་འཁོར་བྲི་བ་དང་གཡང་འགུགས་བྱེད་པ། ཆོས་ལ་འཆད་ཉན་བྱེད་པ། སྡོད་ཁྱིམ་སྤོ་བ། གནད་དོན་གལ་ཆེའི་རིགས་ལ་གྲོས་མོལ་བྱེད་པ། སྒྱུ་རྩལ་ལ་སྦྱང་བ་སོགས་ལ་བཟང་བ་དང་། ལོ་རྟགས་རྟ་སྦྲུལ་གཉིས་པོའི་བླ་གཟའ་ཡིན་པས་ལམ་འགྲོ་ཆེ་ངོ་ཡོད། འོན་ཀྱང་དམག་གི་གནམ་སྒོ་ཡིན་པས་ཁ་མཆུ་ཞུ་གཏུག་བྱེད་ཡག་དང་རྩོད་རྙོག་གླེང་གཞིའི་ལས་ལ་ངན་པ་དང་ཆུ་ཚགས་ཀྱི་ཉི་མ་ཡང་ཡིན་པས་འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་བྱེད་གལ་ཆེ། བོད་རྒྱལ་ལོ་2144་དང་རབ་བྱུང་17་པའི་གནམ་ལོ་མེ་བྱ་ལོའི་བོད་ཟླ་3་པའི་ཚེས་15་རེས་གཟའ་ལྷག་པ་རེས་འགྲོགས་ཟླ་སྐར་ནག་པ་དང་ས་རིས་དང་སྤྱི་ཟླ་5་པའི་ཚེས་10་ཡིན་ཅིང་འབྱུང་འཕྲོད་ནི་ཆུ་རླུང་དང་ཆུ་རླུང་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་མི་ཆེན་མཇལ་བ་དང་ཤེས་ཡོན་ཅན་ལ་ལག་འཁྱེར་སོགས་བསྩལ་བ། ཆུ་རགས་བཟོ་བཅོས་ཀྱི་ལས་དང་། ཡུལ་མཁར་སོགས་ལ་འཕོ་སྐྱས་བྱེད་པ། ཚོང་ལས་དོན་གཉེར་བྱེད་པ། ཤིང་གཅོད་ཡག་དང་ཁང་པ་དང་ས་ཞིང་སོགས་བཙོང་བ། གཏར་སྲེག་བྱེད་ཡག་སོགས་ལ་ངན་པ་དང་། གཉེན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་སྤུན་མཆེད་དབར་ལ་དགའ་སྟོན་བྱེད་རྒྱུར་ངན་པ་ཡིན། འོན་ཀྱང་གསོ་སྦྱོང་གི་ཉི་མ་ཡིན་པས། ཆོས་ཕྱོགས་ཀྱི་ལས་སོགས་བྱེད་ན་བཟང་། དེ་བཞིན་སྟོན་པས་དཔལ་དུས་ཀྱི་འཁོར་ལོ་གསུངས་པའི་དུས་བཟང་ཡང་ཡིན་ཞིང་། དུས་ཚིགས་ཀྱི་དབང་དུ་བྱས་ན་མར་སྟོང་ཞག་བདུན་ཟིན་པ་ཡིན། ཐུགས་རྗེ་ཆེ།